མང་ཤོས་དེ། ད་དེ་རིང་ང་ཚོ་སློབ་ཚན་འདི་ག་རེ་སྐོར་རེད་ཟེར་ན། དགོང་ཟས་སྐོར་གླེང་བ། དགོང་ཟས་སྐོར་གླེང་བ་ཟེར་དུས། དགོང་མོ་གི་ཁ་ལག་ཟ་སྟངས་སྐོར་ལ་ཡ། གླེང་བ་ཟེར་དུས་ཕར་ཚུར་སྐད་ཆ་བྱེད་པ་ཟེར་བ་རེད། རེད་བ། དོ་དགོང་དགོང་དག་ཁྱོད་རང་ག་རེ་ཟས་པ་ཡིན། རེད་བ། ཨ་ནི་མདང་དགོང་དགོང་དག་ཁྱོད་རང་ག་རེ་ཟས་པ་ཡིན། དོ་དགོང་དགོང་དག་ག་རེ་ཟ་གི་ཡིན་ཟེར་ད། ཞེ་ས་མ་བརྒྱབ་ན། ཨ་ནི་ག་རེ་ཆོག་གི་ཡིན། ཞེ་ས་བརྒྱབ་ན། འོ་དེ་འདྲས། ཨ་ནི་ནམ་རྒྱུན་ལ་ཡང་ང་ཚོ་ལབ་གི་ཡོད་ཨ། ཁ་ལག་ཤ་ཡོད་ཡིན་དང་ཤ་མེད་ཡིན་ཟེར་ཡང་ག་ཡོད་ཨ། འོ་དེ་ཚོ་བྱས་ཚོགས་ཆ་ཚང་། རྒན་ལགས་གོ་གི་མི་འདུག་རྒན་ལགས་སྐད་ཡག་པོ་གོ་མི་འདུག་སྐད་མེད་མཁན་ཅིག་ཆགས་སོང་། རྒན་ལགས་ག་རེ་ཡིན་ན་སྐད་མེད་མཁན་ཆགས། འདི་བཀོད་ནས་ནི་སྐད་མེད་པ་ཆགས་སོང་། ད་ཉོན། གོ་གི་འདུག་ཨ། ད་གོ་འདུག་ཨ། ད་གོ་འདུག་དེ་ཡིན་དུས་ལ་ཡ་ད་མིང་ཚིག་ཟེར། མིང་ཚིག་མིང་ཚིག་ཟེར་དུས་ལ། མིང་ཚིག་ཟེར་དུས་མིང་། མིང་གི་ག་རེ་རེད། ཚིག་འབྲུ་རེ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 ་དེ་ཟེར་དགོས་རེད། མིང་ཚིག་ལབ་ན། ད་ང་ཚོ་ངས་དང་པོ་སྐད་ཆ་ལབ་པ་ལ་ངས་དང་པོ་ག་རེ་དགོས་ཀྱི་རེད་ཟེར་ན། མིང་ཚིག་ཕྱུག་པོ་དགོས་རེད། མིང་ཚིག་མང་པོ་ཤེས་དགོས་རེད། ཁྱོད་ཚོ་ལུང་པ་ག་བ་ཡིན་ས་གི་སློབ་སྦྱོང་བྱེད་ཀྱི་ཡོད་ར། དབྱིན་ཇི་འདྲ་ཅིག་ཡིན་ན་མིང་ཚིག་མང་པོ་ཤེས་དགོས་རེད། མིང་ཚིག་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། དཔེར་ན་དེབ། སྨྱུ་གུ། འབྲི་དེབ། ནག་པང་ཟེར་དུས་ཚོ་ཆ་ཚང་ག་རེ་རེད། མིང་ཚིག་རེད། རེད་བ། མིའི་མིང་འདྲ་ཅིག་ཡིན་ན། ཨ་ནི་རིན་ཆེན་མཚོ་མོ་ཟེར་འདྲ་ར། བསྟན་འཛིན་སྒྲོལ་དཀར་ཟེར་འདྲ་ར། བསྟན་འཛིན་འོད་ཟེར་ཟེར་འདྲ་ར། བསྟན་འཛིན་ཆོས་དབྱངས་ཟེར་འདྲ། འོ་དེ་ཚོ་མིང་ཆ་ཚང་ཤེས་དགོས་རེད། མིང་མ་ཤེས་ན་སྐད་ཆ་བཤད་ཡོད་མ་རེད། སྐད་ཆ་བཤད་ཡོད་མ་རེད་བ། དཔེར་ན་ཐུག་པ་འདྲ་ཨང་ཨང་ཨང་ཟེར་ལབ་ན་འགྲིག་མ་རེད་བ། ཨང་ཨང་ཨང་གཏོང་གི་ཡིན་ལབ་ན་ག་རེ་ཧ་གོ་མ་རེད་བ། མིང་མ་ཤེས་ན། ཨོ། ད་མིའི་མིང་འདྲ་ཅིག་མ་ཤེས་ན་མི་ལ་སྐད་བཏང་ཡ་ཡོད་མ་རེད་བ། ཨོ་ཨོ་ཨོ་ཤོག་ལབ་ན་འགྲིག་མ་རེད་བ། སུ་ཤོག་ལབ་ཧ་གོ་མ་རེད། འོ་དེ་ཡིན་དུས་ལ་ཡ། ངས་དང་པོ་ག་རེ་དགོས་རེད། སྐད་ཡིག་ག་རེ་སྦྱངས་ན་མིང་ཚིག་ཤེས་དགོས་ཀྱི་རེད། མིང་ཚིག་གི་ཕྱུག་པོ་ཡིན་དགོས་ཀྱི་རེད། འོ་དེ་འདྲ་རེད། དེ་ཡིན་དུས་ལ་ཡ། ད་ག་རེ། ད་ལྟ་ག་རེ་རེད་ཟེར་ན། ཨ་ནི་ཁ་ལག་ཟ་བ་ལ། ཁ་ལག་གི་མིང་མང་པོ་ཅིག་ཤེས་དགོས་རེད། རེད་བ། ང་ཚོ་ཟ་ཁང་ནང་འགྲོ་ན་ཟ་ཁང་ནང་གི་ལ་ཡ་ཁ་ལག་མིང་མ་ཤེས་ན། ཨ་ནི་ཚོ་ཁ་ནང་རྒྱུ་ཡ་རེད། ད་ང་ཚོ་དཔེ་དོ་གཙོ་བོར་རྒྱ་གར་ནང་འགྲོ་ཚོ་གི་རྒྱ་གར་གི་མིང་ཤེས་དགོས་མ་རེད་བ། ད་མིང་མ་ཤེས་དུས་ཨ་ནི་མི་གཞན་དག་གི་ཁ་ལག་ཟ་ས་ལ་མཛུབ་གུ་བཙུགས་ནས་འདི་དགོས་ཡོད་མདོག་མདོག་བྱས་ནས་དེ་འགྲོ་བསྡད་ཡོད་རེད་ད། འོ་ཡ། འོ་ད་དེ་འདྲའི་ནོར་རེད་དེ། དེ་དུས་ངས་དེ་ནི་ད་ཁ་ལག་གི་མིང་ཚིག་མིང་ཚིག་འདི་ཚོ་ག་རེ་རེད། ག་རེའི་མིང་རེད་ཟེར་ན། ཁ་ལག་བཟོ་ས་དང་འོ་དེ་ཚོ་གི་ཁ་ལག་གི་མིང་འོ་དེ་ཚོ་རེད་དེ་རེད། འོ་དེ་ཡིན་དུས་ལ་ཡ། ད་ལྟ་འདིའི་ནང་ལ་ཡ་ཐབ་ཚང་། དང་པོ་དེ་ཐབ་ཚང་རེད། ཐབ་ཚང་ཧ་གོ་ཡོད། ཐབ་ཚང་ཧ་གོ་ཡོད་རེད། ཡོད་རྒན་ལགས། རྒན་ལགས་ཡི་གེ་མཐོང་མི་འདུག་ང་ཚོ་ལ་ཡོད། ཡི་གེ་མཐོང་མི་འདུག་ཡི་གེ་མཐོང་མི་འདུག་ང་ཚོ་བརྗེ་པོ་མཐོང་གི་འདུག་ག་རེ་ཤིང་མཐོང་གི་འདུག་ཟེར། ང་ཚོ་གི་པར་གྱི་བརྙན་འདི་མཐོང་གི་འདུག་ཡིན་ནའང་ཡི་གེ་མཐོང་མི་འདུག་ཨ་ལེ། ལགས་སོ་ལགས་སོ་ལགས་སོ། ཨོ་ད་མཐོང་འདུག་ད་མཐོང་སོང་ཨ། ད་མཐོང་འདུག་ད་ཅ་ལག་མང་དྲགས་ནས་མི་ཁོ་རང་ཁེངས་མ་ཆགས་སོང་ར། བེད་སྤྱོད་བཏང་སྟངས་ཤེས་དགོས་མ་རེད། ད་ཐབ་ཚང་ཟེར་བ། ཐབ་ཚང་ཟེར་འདིའི་ནང་ད་ཡི་གེ་མཐོང་གི་འདུག་བ། ཐབ་ཚང་། མཐོང་གི་འདུག་འོ་ཐབ་ཚང་ཟེར་ན་ཁ་ལག་བཟོ་ས་དེ་ལ་ཐབ་ཚང་འདྲ་བོ་ལབ་དགོས་རེད་བ། ཐབ་ཚང་། འོ་ཐབ་ཚང་། ད་ཚལ། ཚལ་ཧ་གོ་ཡོད། ཚལ་ཧ་གོ་རེད་བ། ད་ཚལ་ཟེར་ན་ཕལ་ཆེར་རྒྱ་མི་གི་སྐད་ནང་ཟུར་ཆག་མེད་འགྲོ། རྒྱ་མི་སྐད་ལ་白菜大白菜小白菜四白菜ཟེར་མང་པོ་ཅིག་ལབ་ཀྱི་འདུག་བ། ཚལ། ད་ང་ཚོ་བོད་ཀྱི་ཚལ་ཚལ་ཚལ་ལབ་དགོས་ར། ཚལ་བྱས། ཕིང་། ཕིང་ཧ་གོ་ཡོད། ཕིང་ཧ་གོ་ཡོད། ཨོ་ཕིང་ཟེར་དུས་དཀར་པོ་རིང་པོ་འདྲ་ཅིག་ཡོད་བ། འོ་ད་དེ་རྒྱ་མི་གི་དེ་ག་རང་རེད། ཕིང་། ཕིང་ཧ་གོ་རོ་བ། ཆ་ཚང་གི་ཧ་གོ་རོ་བ། ད་ང་ཚོ་ཁ་ལག་དེ་ག་རེ་དང་འབྲེལ་བ་ཆེན་པོ་རེད་ཟེར་ན། རྒྱ་མི་དང་འབྲེལ་བ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ན། རྒྱ་མི་དང་སྔོན་མ་ནི་ཁོ་འབྲེལ་བ་ཆེན་པོ་རེད་བ། དེའི་ཆེད། ཨ་ནི་ཐུག་པ་ཧ་གོ་རོ་བ། ཐུག་པ། ཐུག་པ་ཧ་གོ་གི་ཡོད། ཐུག་པ་ལ་ཐུག་པ་བག་ཐུག་ཐུག་པ་འཐེན་ཐུག་ཡོད་རེད་བ། ཐུག་པ་བག་ཐུག་ཟེར་ན་ག་འདྲ་ཅིག་ཡོད་རེད། ཐུག་པ། བག་རེ། བག་རེ་ཟེར་ན་ག་འདྲ་འབྲི་དགོས་རེད། འཐེན་ཐུག་ཟེར་ན་མར་འཐེན་ཐུག་ཐུབ་ཡ་དེ་ལ་ཐུག་པ་འཐེན་ཐུག་ལབ་དགོས་རེད་བ། བག་རེ་ཟེར་དུས་ཡང་ཁོ་ད་སྒོར་སྒོར་འདྲ་ཅིག་བཟོ་གི་ཡོད་བ། འདི་འདྲས་བཟོ་ནས། འོ་དེ་བྱས། ཨ་ནི་ཞོག་ཁོག་ཞོག་ཁོག་ཧ་གོ་གི་ཡོད། ཧ་གོ་གི་ཡོད། ཨོ་ཞོག་ཁོག་ཧ་གོ་གི་ཡོད་ར། ཕྲུ་གུ་ཚང་མས་ཧ་གོ་གི་ཡོད་ར། ཧ་གོ་ཡོད། ཨོ། ཡ་ཡ་ད་དེ་ཧ་གོ་སོང་། ད་བག་ལེབ། བག་ལེབ་ཧ་གོ་གི་ཡོད། ཧ་གོ་གི་ཡོད། ལ་ཕུག་ལ་ཕུག་ཧ་གོ་གི་ཡོད། རྒྱ་མི་གིས་ལ་ཕུག་ལབ་རེད། ལ་ཕུག་ད་ལ་ཕུག་ཤོག་ལ་ཕུག་ཅིག་ལབ་འདུག་ཨ་ནི་ཤ་ཡོད་ཁ་ལག་ཧ་གོ་གི་ཡོད། ཧ་གོ་གི་ཡོད། ཤ་ཡོད་ཁ་ལག་ཟེར་དུས་ཤ་ཡོད་པའི་ཁ་ལག་ཟེར་དགོས་རེད་བ། ད་ཁ་ལག་གོང་ལ་སྐད་ཆ་བཤད་དགོས་ན་ཨ་ནི་དེ་མ་ཤེས་ན་འགྲིག་མ་རེད་བ། འོ་དེ་རེད། རྩམ་པ། ཧ་གོ་གི་ཡོད། རྩམ་པ་ཧ་གོ་རོ། ངས་རྩམ་པ་བཟོ་ཡོད་ད། རྩམ་པ་ཉོ་གི་ཡིན་ན་བཀྲ་ཤིས་རྣམ་རྒྱལ་རྩར་འགྲོ་ན་རྩམ་པ་བཙོང་གི་ཡོད་ས། འོ་དེ་རེད། ད་རྩམ་པ་རེད། རྩམ་པའི་སྐོར་དེ་ཞུས་ན། རྩམ་པ་ལ་ཡ་ད་གཉིས་ཡོད་རེད། རིགས་གཉིས་རེད་བ། གྲོ་རྩམ་ཟེར་ཡ་གཅིག་དང་ནས་རྩམ་ཟེར་གཉིས་ཡོད་རེད། གྲོ་རྩམ་ཟེར་དུས་ལ་ང་ཚོ་གྲོ་ཞིབ་བཟོ་གི་ཡོད་བ། གྲོ་ཞིབ། གྲོ་ཞིབ་ག་རེ་རེད། གྲོ་ཞིབ། གྲོ་ཞིབ་ཧ་གོ་ར། གྲོ་ཞིབ་ཧ་གོ་ཡོད་གོ་མེད། ཨོ་ཧ་གོ་ཡོད། གྲོ་ཞིབ་ག་རེ་རེད། གྲོ་ཞིབ། གྲོ་ཞིབ། བག་ལེབ་བཟོ་ཡ་ཡོད་རེད། འདི་བག་ལེབ་བཟོ་ཡ་ཡོད་རེད་ཡང་། ཨོ་བག་ལེབ་བཟོ་ཡ་དེ་གྲོ་ཞིབ་རེད་རེད་བ། གྲོ་ཞིབ་རེད། དེ་བཟོ་ཆེད་དེ་ག་རེ། གྲོ་ཞིབ་བཟོ་ཆེད་དེ་གྲོ་ལབ་དགོས་རེད། གྲོ། ཨོ་གྲོ་རིགས་ལབ་དགོས་རེད། གྲོ་ལབ་དགོས་རེད། རྩམ་པ་བཟོ་ཆེད་དེ་དེ་འདྲ་བོ་རེད། ཡིན་ན་འདྲ་གི་མ་རེད། ཁོ་རང་བཟོ་ལྟ་དེ་འདྲ་བོ་རེད། ཡིན་ན་ཡང་རྩམ་པ་བཟོ་ཆེད་དེའི་མིང་ལ་ནས་ལབ་དགོས་རེད། ནས། རེད་རྒན་བཀྲ་ཤིས་རྣམ་རྒྱལ། ལའོ་རེད། ཨོ་དེ་རེད། ད་རྩམ་པ་བཟོ་ཆེད་ཡག་ཤོས་དེ་ག་རེ་རེད། ནས་རེད། ནས། ནས་ཀྱི་རྩམ་པ་ཡོད་སོང་ན་ཨ་ནི་ཁྱོད་རང་གཟུགས་པོ་ཅིག་གནོད་གི་མ་རེད། གྲོ་རྩམ་པ་ཡིན་ན་ཡང་གཟུགས་པོ་གནོད་གི་རེད། ད་གྲང་ཤུམ་ལ་གནོད་གི་རེད། ཨ་ནི་བད་ཀན་ལ་གནོད་གི་རེད། ད་ནས་ཀྱི་རྩམ་པ་དེ་གིས་ཁྱོད་རང་ད་ཕན་གྱི་ཡོད་རེད། ད་དེ་ག་རེ་ཕན་གྱི་རེད། དེང་སང་གཅིན་སྙི་ན་ཚ་ཟེར་གྱི་འདུག་ཨ། གཅིན་སྙི་ན་ཚ་ཧ་གོ་ཡོད། ཧ་གོ་ཡོད། ཨོ་གཅིན་སྙི་ན་ཚ་དེ་དེང་སང་འདི་འདྲས་བྱེད་ཀྱི་འདུག་ཨ། བོད་པ་འདི་ཚོ་གིས། ཆུ་བླུགས། ཆུ་གྲང་མོ་གྲང་རྐྱང་བླུགས། ཕོར་པའི་ནང་ཆུ་བླུགས། ཆུ་གྲང་མོ་རེད་ད། ཆུ་ཁོལ་ཡོད་མ་རེད་ད། ཆུ་གྲང་མོ་བླུགས། དེའི་ནང་རྩམ་པ་བཀྱག་ཨ་ནི་དཀྲུག་དཀྲུག་བཏུང་། དཀྲུག་དཀྲུག་བཏང་དེ་བཏུང་འདུག་འདུག་ཨ། དེ་ཤེས་ས། བསྟན་འཛིན་ཆོས་དབྱངས་ལགས། རྒན་ལགས། ང་གཅིན་སྙི་ན་ཚ་ཟེར་ན་ག་ནས་ཧ་གོ་གི་མེད། གཅིན་སྙི་ན་ཚ་ཟེར་དུས་ལ་ཡ་ད་དེང་སང་གཅིན་སྙི་ན་ཚ་ཟེར་དུས་ལ། མངར་མོ་མང་པོ་ཟོས་ནས་ན་ཚ་རྒྱག་ཡ་གཅིག་འདུག་ཨ། ད་དེ་ངས་ན་ཚ་འགྲེལ་བཤད་ཡག་པོ་རྒྱག་ཤེས་མེད་ད། དེ་ན་ཚ་དུས་ལ་སྨན་མང་པོ་ཟ་དགོས་འདུག་ཨ། རྟག་པར་སྨན་ཟ་དགོས་རེད་ཁོ། སྨན་ཟ་དགོས་རེད། སྨན་མ་ཟོས་ན་ཡང་འཕར་འོང་གི་རེད་ཁོ་ན་ཚ་དེ། འོ་དེ་ན་ཚ་དེ་ལ་ད་རྩམ་པ་ཟ་དགོས་རེད། བོད་པའི་རྩམ་པ། ལགས་སོ་རྒན་ལགས། ད་དེང་སང་ག་རེ་བྱེད་རེད། བོད་པ་དེ་ཚོ་རྩམ་པ་ཟ་དགོས་མ་རེད། རྒྱ་མི་དེ་ཚོ་རྩམ་པ་ཟ་དགོས་རེད། ད་ལྟ་ནས་ཀྱི་རྩམ་པ་དེ་གའི་ཕལ་ཆེར་ན་ཚ་གནོད་གི་མ་རེད། ད་ཕལ་ཆེར་གནོད་གི་མ་རེད་དེ། ང་ཚོ་བོད་ལ་ཡ་ག་རེ་ལབ་རེད། མགོ་ན་ན་རྩམ་པ་ཟ་ཟེར་གི་རེད། ཆམ་པ་ན་ན་རྩམ་པ་ཟ་ཟེར་གི་རེད། གྲོད་ཁོག་བདེ་པོ་མེད་ན་རྩམ་པ་ཟོ་ཟེར་གི་རེད། དངོས་གནས་རེད། ད་ང་ཚོ་གི་བོད་ནང་ལ་ན་ཚ་བརྒྱ་ལ་སྨན་གཅིག་ཡོད་རེད་ཟེར་བ་རེད། ན་ཚ་བརྒྱ་ལ་སྨན་གཅིག་དེ་ག་རེ་རེད་ཟེར་ན་རྩམ་པ་རེད་ལབ་གི་རེད། ན་ཚ་བརྒྱ་ཐམ་པ་ཡོད་ན། ན་ཚ་བརྒྱ་ཐམ་པ་ལ་སྨན་གཅིག་ཤི་ཆོག་གི་ཡོད་རེད། ཡོད་མ་རེད། ཡོད་མ་རེད་ཨང་། ཡོད་མ་རེད། མགོ་ན་ན་མགོ་སྨན་མ་གཏོགས་གི། རྐང་པ་ན་ན། ཡིན་ན་ཡང་རྩམ་པ་ཡིན། འགྲིག་མ་རེད་བ། ད་ཡིན་ན་ག་རེ་རེད། བོད་པའི་གི་ལབ་ཡ་ལ། ན་ཚ་བརྒྱ་ལ་སྨན་གཅིག་དེ་ག་རེ་རེད། རྩམ་པ་རེད་ལབ་དགོས་རེད། རྩམ་པ་ཟེར་རེད་བ་ཁོང་ཚོ་ཚང་མས། ཨོ་སེམས་ད། ན་ཚ་བརྒྱ་ལ་རྩམ་པ་གཅིག་གིས་ཕན་དེ་ཕན་གོ་མི་ཤེས་དེ་ནི། རྩམ་པ་དེ་གིས་ན་ཚ་མང་པོ་ཅིག་ཕན་གོ་རེད། དེ་ཡང་ང་ཚོ་ཧ་གོ་དགོས་ད། དེ་གཅིག་བྱས། དེ་ནས་བོད་ཇ། བོད་ཇ་ལབ་ན། བོད་ཇ་ལབ་ན། བོད་པ་ཡི་ཇ། བོད་ཇ་ཟེར་ན་ཨོ་བོད་པ་གི་ཇ། ད་བོད་པ་རང་གི་བོད་པ་རང་གི་སྔས་མ་ད་ལུང་པ་གཞན་དག་ནས། དཔེར་ན་ཇ་མངར་མོ་འདྲ་ན་རྒྱ་མི་ནས་དེ་འདྲའི་ཇ་དཔེ་ལ་བལྟས་ནས་ཇ་མངར་མོ་བཟོ་དགོས་རེད། རྒྱ་གར་ལ་བལྟས་ནས་ཇ་མངར་མོ་བཟོ་རྒྱུ་རེད། ཡིན་ན་བོད་ཇ་འདི་བོད་པ་རང་གི་མ་གཏོགས་གཞན་དག་ལ་དཔེ་ཁྱོན་ནས་མ་བལྟས་བཟོ་བཞག་རྒྱུ་དེ་ལ་ཇ་དེ་ལ་བོད་ཇ་ལབ་དགོས་རེད། ད་དེ་ལ་དཀྲུག་ཇ་ལབ་དགོས་རེད། དཀྲུག་དཀྲུག་མར་བཀྱག་ཚུར་ཚྭ་བཀྱག་འོ་དེ་འདྲས་བྱེད་དགོས་རེད་བ། འོ་དེ་རེད། རྒྱ་གར་གྱིས་ཁྱོན་ནས་གཏོང་གི་མ་རེད་འདི། སྔོན་མ་ལ་ཡ་ང་ཚོ་2005་ལོ་ལ་ཡ་ཧམ་གདོང་ཁམས་ཚན་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་རེད། དེ་དུས་ང་གཉེར་པ་ཡིན། ཇ་བོད་ཇ་བཟོ་ཡིན། ཇ་བོད་ཇ་བཟོ། ཇ་འདི་འདྲ་ཡ་ཆ་འདི་འདི་རྒྱ་གར་འགའ་ཡོད་རེད། ཀུ་ལི་རྒྱ་གར་འགའ། ཨ་མོ་ད་ཁྱོད་རང་ཇ་ཡག་པོ་བཟོ་གི་འདུག་ཟེར། ད་ངས་རྒྱ་ཕ་སྐད་རྒྱག་ཤེས་མ་ཏིས་ཏིས་གོ་གི་རེད། ཇ་སྤྲད་རོགས་བྱེད་ཟེར། མེད་ལ་ད་ང་ཚོ་གུ་རུ་ཇི་ཕེབས་རྒྱུ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཚར་ན་ངས་ཁྱོད་རང་ཇ་སྤྲད་དགོས་ལ་ཡིན། མེད་ཟེར། ད་ཁོ་ཇ་ཞིམ་མདོག་ཁ་པོ་ཞེ་པོ་ཅིག་འདུག་ཁྱོད་རང་དེ་ནས་ཏིས་ཙི་སྤྲད་རོགས་བྱེད་ཟེར། མེད་ལ་ཡིན། ཀུ་ཅི་ལབ་གི་འདུག་ད་ངས་སྤྲད་རེད། ད་ཁོ་ཇ་གི་ལ་ས་གང་སྤྲད་རེད། ད་ངས་འདི་སྤྲད་རེད། ད་ཁོ་བཏུངས་སོང་། ཏིས་བཏུང་དུས་ཁོ་སྐྱུགས་སོང་། ད་ག་རེ་བར་དེ་ནང་མར་རྒྱབ་པ་རེད། ཚྭ་རྒྱབ་པ་རེད། ཁོ་ཁྱོན་བཏུང་མྱོང་མ་རེད། མར་སྐྱུགས་མྱོང་། ངས་ཁོ་ག་རེ་ཆགས་སོང་ལབ་ཡིན་པ། ཞིམ་པོ་ཞེ་པོ་འདུག་ཟེར། ཚ་ཚ་ལ། ད་རྒྱ་གར་ཁ་ཤས་འདུག་ཁོང་ཚོ་འདི་ནས་མོག་ཁྱེར་ཚུར་སླེབས་ཡོང་གི་རེད་ད། འདི་གི་ལ་ས་འདི་འདྲ་ཁྱེར་ཚུར་སླེབས་ཡོང་གི་རེད། ཁོ་པ་ནི་སྐྱུག་མཐོང་ར། སླེབས་མ་སོང་། ཁོ་ལ་དྲིས་སོང་། ག་རེ་འདུག་ག་རེ་འདུག་ཟེར་དྲིས་སོང་། དེ་ནས་ཁོ་ཅིག་བཤད་སོང་། ག་རེ་བཤད་ཡོད་མི་ཤེས། ངས་ཁོ་སྐད་ཆ་དྲིས་དུས་ག་རེ་འདུག་ཞིམ་པོ་འདུག་ཟེར། ཨ་མ་དཔེ་མེད། बहुत अच्छा है ཟེར། ཡག་པོ་ཞེ་པོ་འདུག་ཟེར། འོ་ད་བོད་ཇ་ཟེར་ཡང་བོད་པ་རང་གིས་བཟོ། ཨ་ནི་མར། མར་ནང་ལ་ཡ་ད་ཁྱད་པར་ཡོད། ད་མར་ལ་ཁྱད་པར་ཡོད་རེད། འབྲི་མར། བོད་རང་གི་འབྲི་མར་དེ་ཡོད་སོང་ན་བ་ཕྱུགས་ཀྱི་མར་དང་གཅིག་བསྡུར་ཡ་ཁྱོན་ནས་ཡོད་མ་རེད་ད། ཁྱོན་ནས་བསྡུར་ཡ་ཡོད་མ་རེད་ད་དེ། འབྲི་མར་དེ་ཡག་རེད། ཡ་ཡ། བ་ཕྱུགས་ཀྱི་མར་དེ་ཚོ་དེ་ཚོ་གི་ཤུགས་ཞེ་དྲག་ཡོད་མ་རེད། ཨ་ནི་འོ་མ་རང་དེ་ག་རེད། ཚྭ། ཚྭ་ཟེར་ན་ཧ་གོ་ར། ཧ་གོ་ཡོད། ཧ་གོ་ཡོད། ཨོ། ཚྭ་ཁ་ལག་ནང་བསྡད་ཡོད་རེད་བ། ད་དེང་སང་ཡང་འདི་ཡོད་རེད། ཚྭ་དེ་ལ་ཡ་ད་ང་ཚོ་ཧ་གོ་དགོས་རེད། བོད་ནང་ལ་ག་རེ་ཡོད་མེད་དེ་ཧ་གོ་རེད། བོད་ཀྱི་ཚྭ་དེ་གཟུགས་པོ་མང་པོ་ལ་ཕན་གོ་རེད། བོད་ཀྱི་ཚྭ་དེ། བོད་ཀྱི་ཚྭ་ག་རེ་རེད། ལུང་པ་གཅིག་ནང་ལ་མ་རྒྱ་མཚོ་ནང་ཆགས་དེ་ནང་ལེན་ཡ་ཡོད་རེད། ཚྭ་དེ། ཚྭ་ལེན་ཡ་ཡོད་རེད། ད་འབྲོག་པ་དེ་ཚོ་ག་རེ་བྱེད་ཡོད་རེད། སྔས་མ་ཡིན་ན་གཡག་དེད་ནས། གཡག་སྒང་ལ་བཀལ་ནས་མི་གཅིག་ལ་ཡ་གཡག་30། 90། འོ་དེ་བཀལ་ནས་ཨ་ནི་འགྲོ་གི་ཡོད་རེད། ད་དེ་གི་ཚྭ་དེ་གི་ག་རེ་ཕན་གོ་རེད། གཟུགས་པོ་ལ་ཕན་གོ་རེད། ད་དེ་དེང་སང་རྒྱ་མིས་བཀག་ཚར་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཚྭ་གཅིག་འདུག་ཨ། དེ་བོད་ནང་གི་ཚྭ་ནང་བཞིན་ཤུགས་ཡོད་མ་རེད། དེ་རྒན་བཀྲ་ཤིས་རྣམ་རྒྱལ་གྱིས་ཧ་གོ་གི་རེད། བོད་ནང་གི་ཚྭ་དེ་ཞེ་པོ་ཕན་གོ་རེད། དེ་ང་ཚོ་ཧ་གོ་དགོས་ད། བོད་ནང་ལོགས་ལ་ཚྭ་དེ་ཚོ་ག་འདྲས་ཡོད་མེད་རེད་བ། འོ་དེ་བྱས། དེ་ནས་འོ་མ། འོ་འབྲི་མར་དེ་ཚོ་ཁྱོན་ནས་འདྲ་གི་མ་རེད། ད་གསོལ་ཇ་ཟེར་ན་ཇ་གི་ཞེ་ས་རེད་བ། ཇ་བཏུང་ཟེར་ན་གསོལ་ཇ་མཆོད་ཟེར་ན་ཞེ་ས་རེད་བ། འོ་དེ་བྱས། གསོལ་ཞོ་ཟེར་ན། གསོལ་ཞོ་ཟེར་ན་ཞོ་གི་ཞེ་ས་རེད། འོ་ཞོ་རེད་བ། ཞོ་རེད། ད་ཡང་ཞོ་དེ་འདྲ་གི་མ་རེད་ད། ད་ངས་ཆ་ཚང་བོད་པ་ཆ་ཚང་ཡག་རེད་ཟེར་ལབ་གི་མེད་ད། དེ་ག་རེ་རེད་ཟེར་ན་ཁོ་ས་ཆ་ཁོ་རང་གི་ཁྱད་ཆོས་རེད་འདུག་རེད་བ། དེ་ཡིན་དུས་བོད་ནང་གི་ཞོ་དེ་འབྲི་ཞོ་དེ་ད་དངོས་གནས་དྲང་གནས་ཚྭ་རེད། ཞིམ་ཞིམ་ཚོད་ཡོད་མ་རེད། ཨ་ནི་བ་ཕྱུགས་ཀྱི་ཞོ་དེ་ད་ཞེ་དྲག་དེའི་ཆ་གི་ཞིམ་པོ་ཡོད་མ་རེད། དེ་གཅིག་བྱས། དེ་ནས་འཇག་ཤིང་། འཇག་ཤིང་ཧ་གོ་ཡོད། ཧ་གོ་མི་ཤེས་ར། འཇག་ཤིང་ཟེར་ད་འཇག་ཤིང་། ལ་འཇག་དང་འཇག་ག་ཟེར། འཇག་ག་རེ་རེད། ག་རེ་ཞེ་ས་རེད། མི་ཤེས་གི། འཇག་འཇག་ལྕེ་ལེ། ལྕེ་ལེ། ཨོ་ལྕེ་ལེ། ཨ་ལེ་རྒན་ལགས་ཟེར་གི་ས་རེད་ང་ཚོ་ཡིན་ན། རྒན་ལགས་ཟེར་འདྲ་ཟེར་གོ་མ་རེད་བ་རྒན་ལགས། མ་རེད་མ་རེད་མ་རེད་མ་རེད། འཇག་ཟེར་དེ་ལྕེ་ལེ་ལབ་དགོས་རེད་བ། རེད་ཡང་། ཤེར་ལབ་ན། ཤི་ཀ་ར་ཟེར་ན་ག་འདྲ་ཅིག་ཡོད་རེད། དེ་མངར་མོ་མངར་མོ་འདི་ཁྱེད་ལ། ད་ངས་འདི་རེད་འདི་འདི་འདི། འདི་ནང་གཅིག་འདུག་བ། འདི། ཡ། འདི། ཨ་ལེ་ལགས་སོ། ཨོ་འདི་རེད་འདི། འདིའི་ནང་ལ་གི་ལ་ས་འདི་ནང་གཅིག་འདུག་བ། འཇག་ཤེར། ཨོ་འཇག་ཤེར། འདི་ད་ལྟ་འདི་ང་ཚོ་གི་རྟ་སོ་མ་ལབ་རེད། རྟ་སོ་མ། ཨ་ལེ། བྱེ་མ་ཀ་ར་ཧ་གོ་ཡོད། ཧ་གོ་ཡོད། ཧ་གོ་ཡོད། ཨོ་བྱེ་མ་ཀ་ར་ནང་བཞིན་གྱི་དཀར་པོ་རྡོག་རྡོག་ཆེན་པོ་མངར་མོ་འགའ་ཡོད་བ། ཨ་ལེ། གང་ཟེར་དགོས་ས་རེད། ཤེལ་ཀ་ར་ཡིན་ན་ཅིག་ཟེར་རེད་ང་ཚོ། རྡོ་ཀ། ཨོ་ཤེལ་ཀ་ར་ལབ་རེད། ཤེལ་ཀ་ར། རྡོ་ཀ་ར་ལབ་དགོས་ས་རེད། ཁ་ཤས་རྡོ་ཀ་ར། ཨོ་ཤེལ་ཀ་ར་ལབ་རེད། རྡོ་ཀ་ར་ལབ་རེད། ཁོ་མཁྲེགས་པོ་ཡིན་དུས་རྡོ་ཀ་ར་ལབ་ཀྱི་རེད། ལའོ། ཨོ་དེ་རེད། ཀ་ར་ཀ་ར་ལབ་དུས་ལ་བྱེ་མ་ཀ་ར་དང་དེ་ཚོ་ལ་ཆ་ཚང་ལ་ང་ཚོ་ཀ་ར་ཀ་ར་ལབ་དགོས་རེད་བ། ལའོ། ཨོ་དེ་བྱས། ཨ་ནི་དཀར་ཡོལ། དཀར་ཡོལ་ཧ་གོ་རེད་བ། བསྟན་འཛིན་སྒྲོལ་དཀར་གསུངས་དང་། བསྟན་འཛིན་སྒྲོལ་དཀར་ལགས། ག་རེ་བྱེ་མ་ཀ་ར་ལབ་འདུག་ག་ཅི་ནི་ཀ་ར་ལབ་ཡོད་རེད། ཀ་ར་ཡི་དོན་དག་ག་རེ། ད་དེ་རྒྱུ་མཚན་འདི་འདྲས་འདི་འདྲས་ཡིན་ཟེར་ཡོད་མ་རེད། དཔེར་ན་ང་ཚོ་མིང་བཏགས་དུས་ལ་རྒྱུ་མཚན་ཡོད་པ་གཅིག་དང་རྒྱུ་མཚན་མེད་པ་གཉིས་ཡོད་རེད། དཔེར་ན་ག་རེ་རེད་ཟེར་སོང་ན། ཉི་མ་ཟེར་བཏགས་རེད། ཉི་མ་ལ་ཉི་མ་བཏགས་རེད། ཟླ་བ་ལ་ཟླ་བ་བཏགས་རེད། ད་ཉི་མ་ལ་ག་རེ་བྱས་ནས་ཉི་མ་བཏགས་རེད་ཟེར་ན་རྒྱུ་མཚན་ཡོད་མ་རེད། སྐར་མ་ལ་སྐར་མ་ག་རེ་བྱས་ནས་སྐར་མ་བཏགས་རེད་ཟེར་ན་དེ་རྒྱུ་མཚན་ཡོད་མ་རེད། ད་མིང་ལ་ཁ་ཤས་ལ་ཡང་རྒྱུ་མཚན་ཡོད་རེད། རྒྱུ་མཚན་ཡོད་རེད། ལགས། དཔེར་ན་མི་གཅིག་ལ་ཡ། ཁོ་རང་ལ་ཡ། བསམ་དཀར་ཟེར་བཏགས་ན། བསམ་པ་དཀར་པོ་ཟེར་བཏགས་ན། ཁོ་ག་རེ་བྱས་ནས་བཏགས་པ་རེད་ཟེར་ན། ཁོ་རང་ལ་ཡ་བསམ་པ་དཀར་པོ་ཡོད་ཙང་ཁོ་རང་གི་མིང་ལ་ཡ་བསམ་དཀར་བཏགས་པ་ཡིན་ཟེར། འོ་དེ་འདྲས་ཡོད་རེད། དཀར་ལབ་དུས་ག་ལ་རེད། བྱེ་མ་དཀར་ལབ་དུས། ཨ་ནི་འདི་ག་ལ་རེད། འདི་གི་དོན་དག་ག་རེ་རེད། ཨོ་ད་ལྟ་འདི་རེད། ད་བྱེ་མ་ཟེར་དུས་ད་དེར་རྒྱུ་མཚན་ཡོད་རེད། བྱེ་མ་ཟེར་དུས་ཁོ་ཞིབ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 ་རེད། བྱེ་མ་ཧ་གོ་བའི་སའི་གོང་ལ་བྱེ་མ། ཧ་གོ་ཡོད། ཞིབ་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 རེད་དེ་ར། དེ་མངར་མོ་དེ་ཞིབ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 ་ཡིན་དུས་བྱེ་མ་ཟེར་བཏགས་རེད། ད་དཔེ་དེ་ས་ནང་གི་བྱེ་མ་ནང་བཞིན་གྱི་ཞིབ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 ་ཡིན་དུས། སའི་སྒང་གི་བྱེ་མ་དང་འདྲ་བོ་ཞིབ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 ་ཡིན་དུས་བྱེ་མ་ཟེར་བཏགས་རེད། ད་ཁོ་རང་ལ་ཀ་ར་ཀ་ར་ཀ་ར་ལབ་དགོས་རེད། འོ་དེ་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་དཀར་ཡོལ། དཀར་ཡོལ། ད་ཕོར་པའི་མིང་རེད་བ། དཀར་ཡོལ་ཧ་གོ་རེད་བ། ཧ་གོ་ཡོད། སྡེར་མ། སྡེར་མ་ཧ་གོ་ཡོད། སྡེར་མ། སྡེར་མ་ཧ་གོ་གི་ཡོད། སྡེར་མ་ཧ་གོ་ཡོད། ཧ་གོ་ཡོད། བསྟན་འཛིན་འོད་ཟེར་ལགས་སྡེར་མ་ཧ་གོ་ཡོད། ཧ་གོ་ཧ་གོ་ཡོད་གི་ལགས། ཨོ་དཔེ་ཡག་པོ་སྡེར་མ། དེ་ལ་ཐ་ལི་ཐ་ལི་ལབ་འདུག་རྒྱ། ད་དེ་རྒྱ་སྐད་མིང་ད་ཐ་ལི་ད་ཐ་ལི་ལབ་རེད། དེ་ནས་ཐུར་མ། ཐུར་མ་ཧ་གོ་གི་ཡོད། ཨོ་ཐུར་མ་ཞིག་ཧ་ཡང་། ཧ་ཡང་ཧ་གོ་གི་ཡོད། ཧ་ཡང་། ཨོ་ད་ཧ་ཡང་དེ་ཧ་གོ་གི་རེད། སྐྱོགས། སྐྱོགས་ཧ་གོ་གི་ཡོད། ད་ད། ཇ་ཚགས། ཇ་ཚགས་ཧ་གོ་གི་ཡོད། ཇ་ཚགས་ཧ་གོ་ཡོད། བསྟན་འཛིན་འབྱོར་ལྡན་ཇ་ཚགས་ཧ་གོ་ཡོད། དེ། ཇ་ཚགས། ཇ་ནི་ནང་ལོགས་ད་ངས་ཇ་ཚགས་ཧ་གོ་གི་མ་རེད་བསམ་སོང་། ཁྱེད་ཚོ་ཇ་ཚགས་ཡོད་རེད། འདི་འདྲ་བོ་དེ་འདྲ་ཡོད་རེད། ཡོད་རེད། ངས་ཁྱེད་ཚོ་ས་འདི་འདྲ་བོ་དེ་འདྲ་ཡོད་ཀྱི་མ་རེད་བསམ་སོང་། འདི་འདྲ་བོ་འདི་འདྲ་བོ་གཅིག་ཡོད་རེད། ཨ་ལས། ཡ་ཡ། ཚེ་ཡོད་རེད་ང་ཚོ། རེད་རེད་རེད། ཚལ་སླང་། ཚལ་སླང་ཧ་གོ་གི་ཡོད། ད་འདི་ཡང་རྒྱུ་མཚན་ཡོད་པའི་གི་རྟགས་རེད་ད། ཚལ་སླང་ཟེར་དུས་ཚལ་རྔོ་ས་ཚལ་བཟོ་སའི་གི་སླ་ང་ལ་ཚལ་སླང་ཟེར་བཏགས་རེད། ཅ་ལག་ཁ་ཤས་ལ་རྒྱུ་མཚན་ཡོད་རེད། ཅ་ལག་ཁ་ཤས་ལ་རྒྱུ་མཚན་ཡོད་མ་རེད། རེད་བ། འོ་དེ་རེད། ད་ལུང་པ་ག་བ་ཡིན་ན་དེ་རེད། དཔེར་ན་ཨིན་ཇི་ཡིན་ན་ཅ་ལག་ཁ་ཤས་ལ་རྒྱུ་མཚན་མི་འདུག་བ། ཁོ་དེ་ག་སི་མིང་བཏགས་བཞག་རྒྱུ་མ་གཏོགས་གི་དེ་ག་སི་མི་འདུག་བ། ཡང་ཅ་ལག་ཁ་ཤས་ལ་རྒྱུ་མཚན་ཞེ་པོ་འདུག་བ། འོ་དེ་གཅིག་པ་གཅིག་རྐྱང་རེད། འཛམ་གླིང་ད་འགྲོ་སྟངས་འགྲོ་བཞིན། ཨ་ནི་གྲོད་ཁོག་གྲོད་ཁོག་ལྟོགས་པ། གྲོད་ཁོག་ལྟོགས་པ། ཧ་གོ་ཡོད། ཧ་གོ་ཡོད། གྲོད་ཁོག་ལྟོགས་པ་ད་ཧ་གོ་རེད་བ། ཧ་གོ་ཡོད། ཨ་ནི་ཁ་ལག་ཟོ། ཁ་ལག་ཟོ་ཧ་གོ་གི་ཡོད། རིན་ཆེན་མཚོ་མོ་ལགས་གསུངས་དང་། རྒན་ལགས་ང་འགྲོ་ཡིན་ན། ཨོ་ལ་ལ། ཡ་ཡ་འགྲིག་རེད། ཚེ་རིང་། ཚེ་རིང་། ཚེ་རིང་ཆེ། ཨ་ནི་ཁ་ལག་བཟོ། ཁྱེད་ཚོ་ཁ་ལག་བཟོ་ཤེས་ཀྱི་ཡོད། བཟོ་ཤེས་ཀྱི་ཡོད། ང་ཁ་ལག་བག་ལེབ་བཟོ་ཚར་ཡོད། ང་བག་ལེབ་ཅིག་བཟོ་ཚར་ཡོད། ང་ཚོ་ཚང་མ། ད་ཁ་ལག་བཟོ་དགོས་རེད། ད་ཁ་ལག་བཟོ་དགོས་རེད། ཁ་ལག་བཟོ་དགོས་རེད། ལས་ཀ་ལས་དགོས་རེད། ལས་ཀ་འདྲ་མི་འདྲ་ཤེས་དགོས་རེད། མི་ཟེར་ཡ་དེ་ག་བ་འགྲོ་གི་བྱེད་ཀྱི་ཧ་གོ་ཡ་ཡོད་མ་རེད་ད། ད་ལྟ་ཕ་མའི་དྲིན་གྱིས་ཕ་མའི་རྩ་ལ་བསྡད་དེ་སྐྱིད་པོ་ཡོད་རེད། དེའི་རྗེས་ལ་ཁྱོད་རང་ག་རེ་ཆགས་ཀྱི་ཡོད་མེད་ག་རེ་ཆགས་ཀྱི་ཡོད་ཧ་གོ་ཡ་ཡོད་མ་རེད། དཔེར་ན་ང་ཚོ་རྒྱ་གར་ནང་ཚུར་སླེབས་ཡོང་དུས་ལ་ཉི་མ་20་ཙམ་ཅིག་ཁ་ལག་རག་རོགས་མ་བྱེད་དཀའ་ངལ་ཞེ་པོ་འཕྲད་རེད། ཨ་ནི་དེ་དུས་ག་རེ་ཡིན་ན་ཟ་དགོས་ཐུག་རེད། དེ་འདྲ་ཅིག་ཧ་གོ་ཡ་ཡོད་མ་རེད། ག་བ་ག་བ་འགྲོ་དགོས་ཡོད། ལའོ། མ་རེད། བོད་ནང་ལོགས་ཁ་ཤས་ཀྱི་པཱ་ལགས་ཁ་ཤས་ཀྱི་ཁ་ལག་བཟོ་ཤེས་མ་རེད་ད། ང་ཚོ་ཕ་ལ་ཡིན་ན་ཁ་ལག་བཟོ་ཤེས་མ་རེད་ད། ཨ་མ་ཁ་ལག་བཟོ་བཟོ་མ་གཏོགས་པཱ་ལགས་ཁ་ལག་བཟོ་ཤེས་མ་རེད། ཁྱད་མཚར་ཡོད་རེད། ཡང་དེ་འདྲའི་གི་བོད་ནང་ལོགས་ལ་མཚམས་མཚམས་བཟོ་མི་ཤེས་ཡ་དེ་འདྲའི་འདུག་ཨ། འོ་ད་སོ་སོ་བཟོ་ཤེས་དགོས་རེད། ཁ་ལག་བཟོ་ཤེས་དགོས་རེད། ལས་ཀ་ལས་ཤེས་དགོས་རེད། ལས་ཀ་ག་རེ་ཡིན་ན་ཤེས་དགོས་རེད། ས་ཆ་ག་བ་ལས་ཀ་ཧ་གོ་མ་རེད། སོ་སོ་མི་ཚེ་ད་ལྟ་སྤུ་གུ་ཆུང་ཆུང་རེད་བ། ག་རེ་ཡིན་ན་མཐོང་དགོས་རེད། ལུང་པ་ག་རེ་ཡིན་ན་སྐྱོ་པོ་ག་རེ་ཡིན་ན་འོ་ཁོང་ཚོ་མཐོང་དགོས་རེད། འོ་དེ་བྱས། ཨ་ནི་ཁ་ལག་ཟ། ད་ཁ་ལག་ཟ་ཡ་དེ་ད་ང་ཚོ་ཚང་མ་སྣང་དག་ཡོད་མ་རེད་བ། བརྒྱ་ཆ་100་ནས་100་ཐམ་པ་ཡག་པོ་སྐྱོན་ཉན་རེད། ཁ་ལག་ཟ། འོ་དེ་བྱས། ཨ་ནི་ཉིན་གུང་ཁ་ལག་ཉིན་གུང་ཁ་ལག་ཧ་གོ་ཡོད། ཉིན་གུང་ཁ་ལག་ཧ་གོ་རེད། ཨ་ནི་དགའ་ཤོས། ཁ་ལག་ནང་གི་དགའ་ཤོས། དགའ་ཤོས་ཧ་གོ་ཡོད། ཁ་ལག་ནང་གི་དགའ་ཤོས། ད་ད་ལྟ་འདི་དཔེར་ན་བོད་ནང་གི་སློབ་དེབ་ཅིག་ཡོད་རེད། དེའི་ནང་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། ཁ་ལག་ལ་ཡ་གདམ་ག་བཏང་ཡ་ཡོད་མ་རེད་ལབ་དགོས་རེད། ད་ཚན་རིག་དང་མཐུན་པའི་སྒོ་ནས་ཡིན་ན་འདྲ་མིན་ན་མི་ཤེས། ཁ་ལག་ལ་ཞེ་དྲག་གདམ་ག་འཐེན་ཡ་ཡོད་མ་རེད། ཁ་ལག་ཕ་མས་ག་རེ་སྤྲད་ན་ག་རེ་རག་ན། ད་ཁ་ལག་བཙོག་པ་དེ་འདྲས་ཟ་ཡ་ཡོད་མ་རེད་བ། གཟུགས་པོ་ལ་གནོད་པའི་ཁ་ལག་དེ་འདྲས་ཟ་ཡ་ཡོད་མ་རེད། དེ་མ་གཏོགས་ཀྱི་ཁ་ལག་ག་རེ་བྱུང་ན་དེ་ཟ་དགོས་ཀྱི་རེད། ད་ཁ་ལག་ད་ད་ལྟ་ཕ་མས་ཁྲིད་དེ་དེ་སྐྱིད་པོ་ཡོད་ར། ཕ་མ་ལ་ཅི་དགོས་ཡོད་ཟེར་བ། བག་ལེབ་ཡིན་ན་བག་ལེབ་སྒོར་སྒོར་དེ་མི་དགོས། བག་ལེབ་གྲུ་བཞི་དེ་དགོས་ཡོད་ལབ་ཀྱི་ཡོད། ལབ་ཡ་ཡོད་རེད། ཕ་མ་ལ་ད་འདྲ་མི་འདྲ་ལབ་ཡོད་རེད། བག་ལེབ་ཟུར་གསུམ་བཟོ་བ་ཟེར་ལབ་ཡ་ཡོད་རེད། ད་དེ་རིང་བག་ལེབ་དཔེ་དེ་བག་ལེབ་མཐུག་པོ་མཐུག་པོ་དགོས་ཡོད་ཟེར་ལབ་ཡ་ཡོད་རེད། བག་ལེབ་ཀྲ་ཀྲ་བཟོ་བ་ཟེར་མིན་ང་ཟ་གི་མིན་ཟེར་ཡ་ཡོད་རེད་ཕ་མ་ལ། ང་བག་ལེབ་མཐུག་པོ་དགོས་ཡོད་ཟེར་ས་ཡོད་རེད། ཡང་བག་ལེབ་མཐུག་པོ་དེ་འདྲ་སྤྲད་དེ་མིན་ང་བག་ལེབ་མཐུག་པོ་ཟ་གི་མིན། བག་ལེབ་ཀྲ་ཀྲ་ཟ་གི་ཡིན། རྙོག་དྲ་བཤད་ས་ཡོད་རེད། ད་གཞུག་གུ་ལ་ཁྱོད་རང་རྙོག་དྲ་བཤད་ས་ཡོད་མ་རེད། འོ་དེ་ཡིན་དུས་ལ་ཡ་ཁ་ལག་ག་རེ་དགའ་ན་དེ་འདམ་ཡ་ཡོད་མ་རེད། ཁ་ལག་ག་རེ་བྱུང་ན་དེ་ཟ། རེད་བ། གཟུགས་པོ་ལ་མ་གནོད་པའི་ཁ་ལག་བྱུང་སོང་ན་དེ་ག་རེ་སྤྲད་ན་དེ་ཟ་འགྲོ་བཞག་ན་ཁྱོད་རང་ལ་གོམས་གཤིས་བཟང་པོ་ཅིག་ཆགས་ཀྱི་རེད། ཁྱོད་རང་ལུང་པ་ག་བ་སླེབས་ན་ཧ་གོ་གི་མ་རེད་བྱུང་བ། ང་རྒྱ་གར་སླེབས་བསམ་པ་བསམ་བློ་ཅི་ཡང་མེད། ཕ་མས་ཁྲིད་རང་བསྡད་ཡ་བསམ་བློ་མ་གཏོགས་ཀྱི་ང་རྒྱ་གར་སླེབས་འདི་འདྲ་བྱེད་ཀྱི་རེད་ང་རང་གིས་ཤེས་ཀྱི་མེད། ལགས་རེད། གཅིག་པ་རེད་ཚང་མ། དེ་ཡིན་དུས་ལ་དངོས་གནས་ཁ་ལག་ག་རེ་ཕ་མས་ག་རེ་སྤྲད་སོང་དེ་ཟ། སློབ་སྦྱོང་བྱེད་འགྲོ་བྱས་ན་གཞུག་གུ་ལ་ཡང་འདྲ་གི་མ་ད་འདྲ་འདྲའི་ནང་མ་འདྲ་བ་སླེབས་ཀྱི་རེད། དེ་གཅིག་བྱས། ཨ་ནི་སྒོ་ང་། སྒོ་ང་ཧ་གོ་རོ་ཨ། ཧ་གོ་ཡོད། སྒོ་ང་ཧ་གོ་གི་ཡོད། ཨོ་བྱ་དེ་སྒོ་ང་། ཨ་ནི་སྣུམ། སྣུམ་ཧ་གོ་གི་ཡོད། ཨོ་ཁ་ལག་བཟོ་ཡག་གི་སྣུམ། འོ་དེ། འོ་དེ་བྱས། འོ་ད་འདི་ཚོ་ཆ་ཚང་མིང་ཚིག་རེད། ད་འདི་བེད་སྤྱོད་བཏང་དགོས་རེད། ང་ཚོ་ནམ་རྒྱུན་ལ་ཡ་ག་རེ་རེད། ཐབ་ཚང་ནང་འགྲོ་གི་ཡོད་ན་འདྲ། ཨ་ནི་ཕ་དེ་ཟ་ཁང་ནང་འགྲོ་གི་ཡོད་ན་འདྲ། ག་རེ་ཡིན་ན་ད་འདི་ཚོ་མིང་ཚིག་འདི་ཉུང་ཉུང་རེད་འདུག་ར། འོ་དེ་ཡིན་དུས་ལ་ཡ་ད་ཁ་ལག་ག་རེ་ཡིན་སོང་ན་དེ་བོད་པའི་མིང་ཚིག་སྒང་ལ་བེད་སྤྱོད་བྱེད་ཐུབ་ན། ཨ་ནི་ཁྱོད་རང་ག་རེ་རེད་གཞུག་མ་དཔེ་མིང་ཚིག་ཕུན་སུམ་ཚོགས་པོ་ཆགས་ཀྱི་རེད། མིང་ཚིག་ཕུན་སུམ་ཚོགས་པོ་ཆགས་སོང་ན་ཁྱོད་རང་བོད་ཡིག་ཡག་པོ་ཆགས་ཀྱི་རེད། དེ་བརྒྱ་ཆ་100་ཐམ་པ་རེད། འོ་དེ་ཅི་ད་ངས་ཉུང་ཉུང་ཅིག་མ་གཏོགས་ཀྱི་བྲིས་བྲིས་མེད། དེ་བྲིས་ན་ནི་ང་ཚོ་འདི་ན་བཀླག་ཤེས་ཡ་ཡོད་མ་རེད། འོ་དེ་བྱས། ད་གོང་ཚད་སྐོར་གླེང་བ། འོ་དེ་བྱས། ད་ངས་གཅིག་ཀློག་བཞག་ན་ཀློག་དགོས་ས་རེད། ད་དེར་ངས་ཀློག་མེད་རེད་བ། ད་ང་ཚོ་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་སོང་ཨ། ད་དེ་གཅེན་པོ་ལ་ཟེར་ན་ག་རེ་ལབ་རེད། གཅེན་པོ། གཅེན་པོ་ལ་ཅོ་ཅོ། ཅོ་ཅོ་ལབ་ཡོད་རེད། འོ་སོ་སོ་གང་གི་ཅོ་ཅོ། བུ་དེ་ལ་གཅེན་པོ་ལབ་རེད་བ། གཅེན་པོ་ལབ་རེད། ལའོ་གཅེན་པོ་ལབ་རེད། སོ་སོ་འོག་མའི་གི་བུ་མོ་དེ་ལ་ག་རེ་ལབ་དགོས་རེད། གཅུང་མོ། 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 གཅུང་མོ་ལབ་དགོས་རེད་ད། སོ་སོ་གང་གི་བུ་དེ་ལ་གཅེན་པོ་རེད། ཅོ་ཅོ་རེད། གང་གི་བུ་མོ་དེ་ལ་ཨ་ཅག་རེད། གཅེན་མོ་རེད། འོག་གི་བུ་མོ་དེ་ལ་གཅུང་མོ་རེད། གཅུང་མོ། ད་གཅུང་མོ་གིས་ཅོ་ཅོ་ལ་སྐད་ཆ་དྲི་དགོས་ད། གཅེན་པོ་ལགས། ཨ་མ་ལགས་ཐབ་ཚང་ནང་ག་རེ་གནང་གི་འདུག་ད་བུ་མོ་གིས་བུ་མོ་ཆུང་ངུ་འདི་གིས་ཅོ་ཅོ་ལ་སྐད་ཆ་དྲི་དགོས་ད། ཅོ་ཅོ་ཨ་མ་ཐབ་ཚང་ནང་འགྲོ་སོང་ག་རེ་བྱེད་ཀྱི་འདུག་ད་ཡིན་ན་ང་གཉིས་ལ་ཁ་ལག་ཞིམ་པོ་ག་འདྲས་ཅིག་སྤྲད་རྩིས་ཡོད་ན་སྐད་ཆ་དྲི་དགོས་རེད། ད་ཅོ་ཅོ་གིས་ག་རེ་ལབ་རེད། གཅུང་མོ་ལགས། ཐབ་ཚང་ནང་དགོང་དྲོ་ཁ་ལག་གྲ་སྒྲིག་གནང་གི་འདུག་ཨ་མ་ཐབ་ཚང་ནང་འགྲོ་ནས་དགོང་དག་གི་ཁ་ལག་དེ་གྲ་སྒྲིག་བྱེད་ཀྱི་འདུག་ཟེར་བ་རེད་ད། རེད་བ། འོ་དེ་རེད། ད་སྐད་ཆ་བཤད་དགོས་ར། ཕར་ཚུར་སྐད་ཆ། དགོང་དྲོ་ཁ་ལག་ལབ་ན་ག་རེ་ལབ་རེད། དགོང་དྲོ་ཁ་ལག་ཟ། དགོང་དྲོ་ལ་ཁ་ལག་ཟ་བ། དགོང་དག་ཁ་ལག་དེ་ཟེར་བ་རེད། དགོང་དག་ཁ་ལག་དེ་ཟེར་བ་རེད། ད་ང་ཚོ་མི་དེ་ཚོ་ཚ་དྲོ་དུས་གསུམ་ལ་དགོས་རེད་བ། ཞོགས་ཀས་ལ་གཅིག་དགོས་རེད། ཉིན་གུང་ལ་གཅིག་དགོས་རེད། ཨ་ནི་དགོང་དག་ལ་གཅིག་དགོས་རེད། དེ་ཡོད་ན་འགྲིག་དགོས་ར། སྔ་ཞོགས་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ཟ་དགོས་ར། དེ་མིན་མི་ལ་དུས་གསུམ་དེ་ཟ་ཨ་ནི་འགྲིག་གི་ཡོད་རེད། དགོང་དྲོ་ཁ་ལག་གྲ་སྒྲིག་ཟེར་ན་ག་རེ་ཟེར་བ་རེད། གྲ་སྒྲིག་ཟེར་ན་ཁ་ལག་བཟོ་གི་ཡོད་རེད། དཔེར་ན་སང་ཉིན་ག་ཤེད་འགྲོ་དགོས་ན་ནི་ད་རིང་ནས་གྲ་སྒྲིག་བྱེད་ཡ་དེ། འོ་དེ་རེད་བ། སང་ཉིན་སློབ་གྲྭ་འགྲོ་དགོས་ཡིན་ན་དེ་རིང་སློབ་སྦྱོང་བྱེད་ཡ་དེ་ཚོ་དཔེ་ཁུག་ཡིན་ན་འདྲ། སྨྱུ་གུ་ཡིན་ན་འདྲ། ཞ་སྨྱུག་ཡིན་ན་འདྲ། ཨ་ནི་བྲི་དེབ་ཡིན་ན་འདྲ། ཆ་ཚང་གྲ་སྒྲིག་བྱེད་དགོས་རེད་བ། རེད་མ་རེད། གོས་ལོག་གྲ་སྒྲིག་བྱེད། སང་ཉིན་ཁ་ལག་འཁྱེར་ཡ་གྲ་སྒྲིག་བྱེད། ཁ་ལག་རྒྱུགས་སོང་ན་ཨ་ནི་འགྲིག་མ་རེད་བ། འོ་དེ་རེད། གྲ་སྒྲིག་གནང་གི་འདུག་ཨ་མའི་གི་ཐབ་ཚང་ནང་ལ་ད་ང་གཉིས་ཞིམ་པོ་དེ་འདྲའི་ཁ་ལག་དེ་འདྲའི་གྲ་སྒྲིག་བྱེད་ཀྱི་འདུག་ད། ཨ་ནི་གཅེན་མོ་ལགས་ཟེར་བ། གཅེན་པོ་ལགས་རེད་ད། གཅེན་པོ་ལགས། ཁ་ལག་ཤ་ཡོད་དང་ཤ་མེད་ག་རེ་བཟོ་གནང་གི་འདུག་ད་བུ་མོ་ཆུང་གི་དེ་དྲིས་གོ་ད། ཅོ་ཅོ་ཟེར་ན་ནི་ཁ་ལག་བཟོ་འདྲ་ཡིན་ན་ཤ་ཡོད་བཟོ་གི་འདུག་ཤ་མེད་བཟོ་གི་འདུག་ད་དྲིས་གོ་རེད། ལགས། མོ་ཅོ་ཅོ་ལགས། ད་མོ་རང་ཐབ་ཚང་ནང་འགྲོ་བ་མ་རེད་ད། ད་ཅོ་ཅོ་ལགས་ཁྲི་ཚུགས་བསྡད་བསྡད་རེད། སྐད་ཆ་དྲིས་ནས། འོ་དེ་རེད། ཨ་ནི་བུ་དེ་ག་ལ་འོ་རེད། གཅུང་མོ་ལགས། ཤ་མེད་ཁ་ལག་རེད་ཤག་ཤ་མེད་ཁ་ལག་ཤ་མེད་ཁ་ལག་ལབ་ན་ག་རེ་རེད། ཤ་མེད་རྒྱུ། ཤ་མེད་རྒྱུ། མ་ནུ་པ་མེད་དང་མེད་ཟེར་ནི་མེད་མེད། ཤ་ག་རེ་ཟེར། མ་ནུ་པ་མེད་དང་མེད། ང་ཅ་ལག་མེད་ཟེར་དེ་འདྲས་རེད་བ། ཡོད་མ་རེད་ལབ་ཀྱང་། ཨོ་ཡོད་མ་རེད་ཟེར་དེ་རེད་བ། དེ་འདྲའི་ཤ་མེད་པའི་ཁ་ལག་ཁ་ལག་ཤ་ཡོད་དང་། ཨོ་ལེ་སོ། ཨོ་ལེ་ཁ་ལག་ཤ་མེད། ཤ་མེད་ཞོག་ཁོག་ཞོག་ཁོག་ཧ་གོ་སོང་ཨ། ཨོ་ཞོག་ཁོག་ཧ་གོ་སོང་། ཧ་གོ་ཡོད། ཕིང་། ཕིང་ཧ་གོ། འབྲས་ཧ་གོ་ར་འབྲས། འབྲས་ཧ་གོ་གི་ཡོད། ཨོ། འབྲས་ཅིག་བཟོ་གནང་གི་འདུག་ད་ཨ་མའི་གི་ཐབ་ཚང་ནང་ལ་ག་རེ་བཟོ་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་ཟེར་ན། ཕིང་བྱས། ཞོག་ཁོག་བྱས། ཨ་ནི་འབྲས། འོ་དེ་འདྲའི་ཁ་ལག་བཟོ་འགྲོ་བྱེད་འདུག་ཟེར་རེད། ཤ་མེད་ཁ་ལག་འོ་དེ་རེད། ཨ་ནི། གཅེན་མོ་ལགས། དེ་རིང་ཉིན་གུང་ཁྱེད་རང་ག་རེ་མཆོད་པ་ཡིན། གཅེན་པོ་ལགས། ད་བུ་མོ་དེ་ཡར་ལབ་དགོས་རེད་ད། ཅོ་ཅོ་ལགས། ཁྱེད་རང་དེ་རིང་ཨ་ནི་ཁ་ལག་ག་རེ་ཟས་པ་ཡིན་ཟེར་བ་རེད། ག་རེ་མཆོད་པ་ཡིན་ཟེར་ན། འོ་དེ་རེད། ད་དེ་སྐད་ཆ་ཉུང་ཉུང་ཅིག་རེད་འདུག་ཨ། འོ་ད་དེ་སྦྱོང་ཚན་གཅིག་ཡོད་དེ་སང་ཉིན་མར་ལབ་ཡ་བྱེད། ད་དེ་རིང་དེའི་ནང་ལ་ཡ་སོ་སོ་མ་ཤེས་པ་ག་རེ་འདུག་དགེ་རྒན་མི་འདུག་ད་སྤྱིར་བཏང་ངའི་སློབ་ཚན་འདིའི་ནང་ལ་ལས་སླ་པོ་རྐྱང་རྐྱང་རེད། རེད་བ། ཡིན་ན་དཀའ་ལས་ག་རེ་འཕྲད་ཀྱི་རེད་ཟེར་ན། ཁྱོད་ཚོ་བེད་སྤྱོད་བཏང་ཡ་དེ་དཀའ་ལས་འཕྲད་ཀྱི་རེད་ད། དུས་རྒྱུན་དུ་ལ་བེད་སྤྱོད་བཏང་དགོས་རེད་འདི་ཚོ། ངའི་སློབ་ཚན་ལས་སླ་པོ་རེད། ལས་སླ་པོ་དེ་དུས་རྒྱུན་དུ་ལ་ཡ་བེད་སྤྱོད་བཏང་ཟེར་ན་ཁྱོད་ཚོ་དཔེ་ཡག་པོ་ཆགས་ཀྱི་རེད། ད་ལྟ་ཁྱོད་ཚོ་ཤེས་ཡག་ད་སོ་སོ་དགོས་ཡག་རྐྱང་རྐྱང་རེད་འདུག་ཨ། འོ་དེ་ཡིན་དུས་ལ་ཡ་ཁྱོད་ཚོ་གི་ག་རེ་རེད། ངའི་རེ་བ་ལ། ཨ་ནི་ནང་ལོགས་ལ་ཡ་བོད་སྐད་མང་ཙམ་རྒྱག་རེད་བ། ཨ་ནི་ཅ་ལག་